རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་གི་དུས་གསུམ་འཛིན་གྲྭ་དེ་དབུ་འཛུགས་ཞུ་བ་ཡིན། ད་དུས་གསུམ་འཛིན་གྲྭ་དེ་རིང་འདིའི་ནང་ལོགས་ལ་ད་ཡང་གལ་ཆེན་པོ་འདྲ་བོ་ཡོད་རེད། ད་དཔེ་འདྲ་བོ་ཆ་བཞག་ན་ང་ཚོའི་ཇ་བཏུང་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་གི་དུས་གསུམ་ཁྱེད་རང་ཚོས་མཁྱེན་གྱི་ཡོད་པས། ད་ག་ནང་བཞིན་གྱི་དུག་སློག་བཀྲུས། གདོང་པ་བཀྲུས་ཟེར་གྱི་རེད་བ། བཀྲུས་ཟེར་ཡ་འདྲ་བོ་དེ་འདྲས་ཀྱི་དུས་གསུམ་མཁྱེན་གྱི་ཡོད་པས། ད་ག་ནང་བཞིན་གྱི་ད་ང་ཚོའི་དཔེར་ན་ཆ་བཞག་པ་ཡིན་ན། འོ་མ་བཞོ། འོ་མ་བཞོ་བ་ཟེར་གྱི་རེད་བ། འོ་མ་བཞོ་ཟེར་ཡ་དེ་གི་དུས་གསུམ་མཁྱེན་གྱི་ཡོད་པས། ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་གི་ཡིན་ན། ཁ་བཙུམ་པ་ཟེར་ཡ་ཅིག་ཡོད་ར། ཁ་བཙུམ་པ། འོ་དེ་གི་དུས་གསུམ་མཁྱེན་གྱི་ཡོད་པས། འོ་དེ་འདྲས་ཀྱི་བཟོ་འདྲ་བོ་ཅིག་གི་དུས་གསུམ་ཡང་འགྲོ་སྟངས་ལོགས་ཀ་ཅིག་ཡོད་རེད་བ། འོ་དེ་ངས་དེ་རིང་ངོ་སྤྲོད་ཞུ་གི་ཡིན། འོ་ཡ། ད་དེ་རིང་གི་ང་ཚོ་དུས་གསུམ་གྱི་སྡེ་ཚན་འདི་ཡི་ནང་ལོགས་ལ་ག་འདྲས་ཅིག་སྦྱང་ཡ་རེད་ཟེར་ལབ་པ་ཡིན་ན། ད་འདི་ཏོག་ཙམ་ཅིག་མི་འདྲ་བ་འདྲ་བོ་ཅིག་རེད། འདི་ག་འདྲས་ཅིག་རེད་ཟེར་བྱས་ནས་ལབ་པ་ཡིན་ན། མ་འོངས་དང་ཨ་ནི་ག་རེ་ཞུ་དགོས་རེད་པས། འདས་པ་གཉིས་ལ། ད་འདི་ཏོག་ཙམ་ལོགས་ཀ་ཡོད་རེད་ད། མ་འོངས་པ་དང་འདས་པ་ལ་ཨ་ནི་ག་རེ་གིས་འཕུལ་བ་རེད་ལབ་ན། བས་འཕུལ་བ་བྱས། བ་སྔོན་འཇུག་ཡོད་པ་བྱས། རེད་བ། མ་འོངས་པ་དང་འདས་པ་ལ་བས་འཕུལ། ཨ་ནི་ད་ལྟ་བ་ལ་ཡ་ཨ་ནི་འས་འཕུལ་ཡིན་ངེས་ཅི། ད་ལྟ་བ་ལ་འས་འཕུལ་བསྡད་པ། འོ་དེ་འདྲས་ཅིག་ཡོད་རེད་ད། འོ་དེ་ལ་ད། ཁ་ཤས་ཀྱིས་དུས་གསུམ་ཐུ་བ་ཟེར་ཡ་གི་མིང་དེ་འདུག་བ་ལ་བཏགས་ཀྱི་འདུག་བ། ཡིན་ན་ཡང་ང་ཚོ་དེ་རིང་འདི་ལ་དེ་གི་མིང་དེ་མ་བཏགས་པ་བྱས་ནས། ད་འདི་ལ་སོ་སོའི་མིང་ག་རེ་བཏགས་ན་ཡང་། མ་འོངས་པ་དང་འདས་པ་ལ་བས་འཕུལ་བ་དང་། ད་ལྟ་བ་ལ་ཡ་འས་འཕུལ་བ། ད་འདི་ག་འདྲས་ཅིག་རེད་ཟེར་བྱས་ནས་ལབ་པ་ཡིན་ན། མ་འོངས་པ་གཅིག་ཡོད་རེད་བ། གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་འདས་པ་ཅིག་ཡོད་རེད་བ། འདས་པ། ད་འདས་པ་གཉིས་པོ་དེ་གི་སྔོན་འཇུག་དེ་ལ་ཡ་ག་རེ་སླེབས་ཡོང་གི་རེད་ཟེར་ན། བ་སྔོན་འཇུག་སླེབས་ཀྱི་རེད། འོ་དེ་འགྲིག་སོང་། དེ་ནས་དེའི་གཞུག་གུ་དེ་ལ་ད་ལྟ་བ་དེ་ལ་ག་རེ་སླེབས་ཡོང་གི་རེད་ཟེར་ལབ་པ་ཡིན་ན། ད་ལྟ་བ་དེ་གཅིག་པོ་དེ་ལ་ཡ་ག་རེ་སླེབས་ཡོང་གི་རེད་ཟེར་ན། སྔོན་འཇུག་འ་སྔོན་འཇུག་སླེབས་ཡོང་གི་རེད། འོ་དེ་འདྲས་ཅིག་གི་སྡེ་ཚན་ཅིག་ཡོད་རེད་ད། ད་འདི་ཨ་ནི་ལས་སླ་པོ་བྱས་ནས་འགྲེལ་བཤད་འདྲ་བོ་ཞིག་བརྒྱབ་པ་ཡིན་ན། ང་ཚོ་དང་པོ་ཡོངས་གྲགས་ཀྱི་ང་ཚོ་བེད་སྤྱོད་ཆེན་པོ་ཡོད་བསྡད་ཡ་གི་བྱ་ཚིག་ཅིག་ལབ་ཀྱི་ཡིན་ད། འདི་ལབ་ན་ཏོག་ཙམ་ཅིག་གོ་བརྡ་འཕྲོད་ཡ་དང་ཕན་ཐོགས་ཆེ་བ་ཡོད་འགྲོ། དཔེ་འདྲ་པོ་ཆ་བཞག་ན་ང་ཚོ་གདོང་པ་བཀྲུས་ལབ་ཀྱི་ཡོད་པ། ང་ཚོ་རེད་བ། ཡང་གདོང་པ་བཀྲུས་ལབ་ཀྱི་རེད་བ། ང་ཚོ་གདོང་པ་བཀྲུས་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་ལྟོས་ཨ། ད་འདི་ཨ་འདྲས་བྱས་ནས་མ་འོངས་པ་བྱས། ད་ལྟ་བྱས། འདས་པ་བྱས། སྐུལ་ཚིག་བྱས་ནས་ཡོང་གི་རེད་བ། ད་དེའི་ནང་ལོགས་ནས་ད་དཔེར་ན་ཆ་བཞག་པ་ཡིན་ན། གདོང་པ་འདྲ་པོ་ཅིག་ཡིན་ན། ང་ཚོ་གདོང་པ་དང་དུག་སློག་དང་ཨ་འདྲས་ཡིན་ན། གདོང་བཀྲུས་ལབ་དུས་བཀྲུས་དེ་གི་ད་ཆ་ག་རེ་རེད། ང་ཚོ་ནམ་རྒྱུན་ཡིན་ན་བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ་བེད་སྤྱོད་བྱེད་ཀྱི་རེད་བ། མ་འོངས་པ་དེ་ལ་བཀྲུ་བྱ་ཟེར་ནས། འོ་ཡ་དེ་བྱས། ད་དེ་གི་ད་ད་ལྟ་བ་དང་ཨ་ནི་འདས་པ། ད་ལྟ་བ་དང་ཨ་ནི་འདས་པ། ཨ་ནི་དེ་གས་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ནས་ལབ་ཡོང་དུས། ད་དེ་དེ་རིང་གི་འགྲོ་སྟངས་འདི་རེད། མ་འོངས་པ་དང་འདས་པ་གཉིས་པོ་དེ་ལ་བ་སྔོན་འཇུག་ཡོད་རེད། དེ་འདྲས་ཡིན་ཙང་མ་འོངས་པ་དེ་ལ་བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ། འདས་པ་དེ་ལ་བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ་ས་བཀྲུས་ཟེར་ནས་བཀྲུས་ཟིན། འོ་འདུག་སེ་རེད། ད་དེ་གི་འདས་པ་ཨ་ནི་མ་འོངས་པ་དང་འདས་པ་གཉིས་པོ་དེ་ལ་བ་སྔོན་འཇུག་ཡོད་པ་ཡིན་ན། ད་ལྟ་བ་དེ་ལ་སྔོན་འཇུག་ག་རེ་ཡོད་རེད་ཟེར་ན་འ་ཡོད་རེད། འའོ་ཀ་ར་བཏགས་ཟེར་ཡ་དེ་འདྲ་ཡོད་མ་རེད་བ། དེའི་ཀ་དེ་ཁ་ཆགས་འགྲོ་གི་རེད། འའོ་ཁ་ར་བཏགས་ཁྲ། ཞབས་ཀྱུ་ཁྲུ་ད་ཁྲུས་ཟེར་ནས། འོ་ཡ་དེ་ལ་འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་བྲིས་མཁན་ཡོད་རེད། ཡིན་ན་ཡང་ཡོངས་གྲགས་འདྲ་བོ་དེ་ལ་ཁྲུས་ཟེར་ནས་ད་སྔོན་ད་རྗེས་འཇུག་དེ་བྲིས་པ་ཡིན་ན་ཡོངས་གྲགས་རེད་བ། འོ་དེ་གི་འགྲོ་སྟངས་དེ་རེད། ད་འདི་མཁྱེན་གྱི་འདུག་བ། ཨ་ནི་དེའི་གཞུག་གུ་དེ་ལ་ཡ་ད་སྐུལ་ཚིག་སླེབས་ཡོང་དུས་ཙམ་པ་ལ། ད་སྐུལ་ཚིག་འདི་ད་འགྲོ་སྟངས་གཅིག་པ་རེད། བཀྲུས་ཡིན་ཙང་ཁྲུས་རེད་བ། ཁྲུས་ཤིག་འོ་ཡ་འདི་གི་འགྲོ་སྟངས་དེ་རེད། ད་དེ་རིང་ང་ཚོ་སྦྱང་ཡ་གི་ག་རེ་ཞུ་དགོས་རེད་པས་ནི། ཨ་ནི་འགྲོ་སྟངས་འདྲ་པོ་དེ་སྡེ་ཚན་འདི་གི་ཐོག་ནས་འགྲོ་ཡ་ཅིག་རེད། མ་མཁྱེན་པ་གང་ཡང་མི་འདུག་ག་མ་འོངས་པ་དང་ཨ་ནི་འདས་པ་གཉིས་པོ་དེ་ལ་བ་སྔོན་འཇུག་ཡོད་པ་ཅིག་ལ་ཡ། ཨ་ནི་ད་ལྟ་བ་དེ་ལ་ཡ་འ་སྔོན་འཇུག་ཡོད་དེ་ངེས་ཅི། འདི་ལ་ཡ། སྔོན་མ་མཁས་པ་གོང་མ་དེ་ཚོ་གིས་འདི་ལ་ཁ་ཤས་ཀྱིས། མཁས་པ་གོང་མ་ཟེར་ན་ཁ་ཤས་ཅིག་གིས་འདི་ལ་དུས་གསུམ་ཐོར་བུ་བ་ཟེར་ལབ་ཀྱི་ཡོད་རེད་དེ། དུས་གསུམ་ཐོར་བུ་བ་ཟེར་དེ་གཅིག་གི་མིང་རེད་བ། ངས་དེའི་མིང་དེ་བཏགས་ཡག་གི་ད་ཅིག་ག་རེ་ཟེར་དགོས་རེད། རྒྱུ་མཚན་འདྲ་པོ་མཐོང་མ་བྱུང་། གང་ལྟར་འདི་ལ་མིང་ག་རེ་བཏགས་ཀྱི་ཡོད་པ་ཡིན་ན་ཡང་། མ་འོངས་པ་དང་འདས་པ་དེ་ལ་བ་སྔོན་འཇུག་ཡོད་པ་བྱས། ད་ལྟ་བ་ལ་འ་སྔོན་འཇུག་སླེབས་བསྡད་མཁན་གྱི་དེ་འདྲའི་གི་བྱ་ཚིག་ཁ་ཤས་སུ་ཡོད་རེད་ཟེར་ན། ཕལ་ཆེར་ 30་ཅིག་ཕལ་ཆེར་ཡོད་འགྲོ། དེ་རེད། ད་དེ་རིང་ང་ཚོ་དེ་སྦྱང་གི་ཡིན། དེ་སྦྱངས་པ་བྱས་པ་ལ་ཐོག་མ་དེ་འབྲི་བ་བྱས་ནས། ད་དེའི་གཞུག་གུ་དེ་ལ་ཨ་ནི་ང་ཚོ་སྐུད་པ་ལབ་ཡ་ཅིག་ཡོད་རེད་པ། སྐུད་པ་འཁེལ་བ། དེ་འདྲའི་འདྲ་བ་ཅིག་ལབ་པ་ཡིན་ན། སྐུད་པ་ལ་སོགས་པ་བཀལ་བ་ཡིན་ན་མ་འོངས་པ་དེ་ལ་བའོ་ཀ་ལ་བཀལ། རེད་པ། དེ་ནི་འདས་པ་དེ་ལ་ཡང་བའོ་ཀ་ལ་བཀལ་རང་འཇགས་སླེབས་ཀྱི་རེད་པ། མ་འོངས་པ་དང་འདས་པ་དེ་ལ་བ་སྔོན་འཇུག་ཡོད་པ་བྱས། ད་ད་ལྟ་བ་དེ་ལ་ཡང་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ་འའོ་ཁ་འགྲེང་བུ་ཁེ་ལ་ཁེལ་བྲིས་ཀྱི་འདུག་དེ་འདྲའི་བྱས། ཨ་ནི་སྐུལ་ཚིག་དེ་ལ་སླེབས་ཡོང་དུས་ཁ་ན་རོ་ཁོ་ལ་ཁོལ་བྱས་ནས། འོ་འདི་ཕལ་ཆེར་གཅིག་རེད། སྐུད་པ་ལ་སོགས་པ་འཁེལ་བ་ཟེར་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་དཔེར་ན་ཆ་བཞག་གི་ཡིན་ན་བསྡམས་པ་ལ་བཀྱིགས་པ་ཟེར་གྱི་རེད་པ། རེད་པས། ཐག་པས་བསྡམས་པ་ལ། དེ་འདྲའི་ལབ་ཀྱི་ཡོད་ན་མེད་ན། འཆིང་བ་ལ། ང་ཚོ་འཆིང་བ་ཟེར་ཡ་ཅིག་ཡོད་རེད་པ། འཆིང་བ། འཆིང་བ་ཟེར་ན་བསྡམས་པ་ཟེར་གྱི་རེད་པ། རེད་པ། འོ་ཡ། འཆིང་བ་ཟེར་ཡ་དེ་ལ་ང་ཚོ་དེ་འདྲ་ཡིན་ཙང་ཉོན་མོངས་དེ་ཚོ་དེ་ལ་འཆིང་བ་ཟེར་ལབ་ཀྱི་འདུག་པ། འཆིང་བ་ཀུན་ལྡན་ཟེར། འོ་ཡ། འཆིང་བ། འཆིང་བ་དེ་ལ་ཡང་ཚིག་གཞན་པ་ཅིག་ལ་བཀྱིགས་པ་ཟེར་གྱི་རེད་པ། ཐག་པས་བཀྱིགས་པ། རེད་པ། ཐག་པས་བཀྱིགས་པ་ཟེར་ལབ་དུས་བའོ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ག་བཀྱིགས་རེད། ད་དེ་གི་འདས་པ་དེ་ལ་བའོ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ག་ས་བཀྱིགས་ཡོང་གི་རེད་པ། དེ་འགྲོ་སྟངས་གཅིག་པ་རེད་འདུག་ཨ། ད་ད་ལྟ་བ་དེ་ལ་སླེབས་ཡོང་དུས་འའོ་ཁ་ཡ་བཏགས་ཁྱ་གི་གུ་ཁྱི་ག་འཁྱིག་འོ་དེ་རེད། ད་སྐུལ་ཚིག་སླེབས་ཡོང་དུས་ཙམ་པ་ལ་ཁ་ཡ་བཏགས་ཁྱ་གི་གུ་ཁྱི་ག་ས་འཁྱིག་ཡོང་གི་རེད་པ། འགྲོ་སྟངས་གཅིག་པ་རེད། འོ་དེ་བསྡམས་པའི་དོན་དག་རེད། ད་དེ་ཚོ་བྱ་ཚིག་དེ་ཚོ་གི་དོན་དག་དེ་མཁྱེན་དགོས་པ་རེད་པ། གཞན་མ་གཏོགས་བཀྱིགས་ཟེར་ཡ་དེ་གི་འདས་མ་འོངས་ད་ལྟ་དུས་གསུམ་ཆ་ཚང་ཀྱང་བཀྱིགས་ཟེར་ཡ་དེ་གི་དོན་དག་ཁོ་རང་མ་མཁྱེན་པ་ཡིན་ན་ཡོང་གི་མ་རེད། བྱས་ཙང་བཀྱིགས་པ་ཞེས་པ་དེ་ནི་བསྡམས་པ་དང་འཆིང་བ་དང་རེད་པ། འོ་དེ་གི་དོན་དག་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་བྲན་དུ་བཀོལ་བ་ཟེར་ཡ་ཅིག་ཡོད་རེད་པ། བྲན་དུ་བཀོལ་བ། ཨ་ཡ། བྲན་དུ་བཀོལ་བ་ཟེར་དུས་ཙམ་པ་ལ་ད་གཡོག་པོ་བཀོལ་བ་ཟེར་ཡ་ཅིག་ཡོད་རེད་པ། རེད་པ། བྲན་ཟེར་དུས་གཡོག་པོ་ཟེར་གྱི་རེད་པ། གཡོག་ཏུ་བཀོལ་བ། བྲན་དུ་བཀོལ་བ་ཟེར་ལབ་འོང་དུས་ཙམ་པ་ལ་དེ་གི་བཀོལ་དེ་ལ་ཡང་མ་འོངས་པ་དེ་ལ་བའོ་ཀ་ན་རོ་ཀོ་ལ་བཀོལ་བེད་སྤྱོད་བྱེད་ཀྱི་རེད་པ། རེད་མ་རེད། དེ་གི་འདས་པ་དེ་ལ་ཡང་བའོ་ཀ་ན་རོ་ཀོ་ལ་བཀོལ་བེད་སྤྱོད་བྱེད་ཀྱི་རེད་པ། དེ་གི་སྐུལ་ཚིག་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ན་ཁ་ན་རོ་ཁོ་ལ་ཁོལ་བེད་སྤྱོད་བྱེད་ཀྱི་རེད་པ། ད་དེ་གི་ད་ལྟ་བ་དེ་ལ་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན་འ་སྔོན་འཇུག་ཡོད་དགོས་པའི་ཐོག་ནས་འའོ་ཁ་ན་རོ་འཁོ་ལ་འཁོལ་ཟེར་བྱས་ནས་འོ་དེ་ལ་འོ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོའི་དཔེ་ཆ་དེ་ཚོ་གི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རྗེ་ཁོ་ལྟར། རྗེ་ཁོ་ལྟར་གྲུབ་པ་འཛིན་པ་ཟེར་ཡ་འཇོག་པ་བརྗོད་པ། རྗེ་ཁོ་ལྟར་དབང་བསྒྱུར་བྱ་སྒྱུར་བྱེད། ཨ་ནི་བསྒྱུར་བྱ་སྒྱུར་བྱེད་དུ་འཛིན་པ་ཟེར་ན་ཡང་འདྲ་འདུག་རྗེ་ཁོ་ལྟར་འཛིན་པ་ཟེར་ལབ་འོང་དུས་རྗེ་ཟེར་དུས་ཙམ་པ་ལ་ནི་དཔོན་པོ། དཔོན་པོ་དེ་ལ་གོ་རྒྱུ་དང་། འཁོལ་ཟེར་མཁན་དེ་གཡོག་པོ་ལ་གོ་ཡ་རེད་པ། བྲན། གཡོག་འཁོལ། དེ་ཚོ་ཚང་མ་དོན་དག་གཅིག་པ་རེད། དེའི་དོན་དག་དེ་བྱ་ཚིག་དེ་འདི་བ་ནས་ཚུར་བྱུང་བ་རེད་པ། འོ་དེ་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་ང་ཚོ་ཁྱེད་རྣམ་པ་ཚོས་འདི་བེད་སྤྱོད་བྱེད་ཀྱི་ཡོད་ན། འདི་ལ་དཔེ་ཆ་ཅིག་ཡོད་ན་དཔེ་ཆ་དེ་སྒང་ལ་འགོམ་ནས་མ་འགྲོ། དཔེ་ཆ་ང་ཚོ་གོམ་པ་འདུག་སེ་ཡོད་ན་འདི་ལ་ཡ་ག་རེ་ཞུ་དགོས་རེད། ཅིག་ཕོར་པ་བཟོ་འདྲ་ཅིག་ཡོད་ན་ཕོར་པ་དེ་འགོམ་ནས་མ་འགྲོ་ཨ་ཟེར་ལབ་དུས། ད་འདུག་སེ་བྱས་ནས་ཕྱིན་པ་ཡིན་ན་འགོམ་ནས་ཕྱིན་པ་རེད་པ། འགོམ་པ་ཟེར་གྱི་རེད། གཏིང་དུ། གཏིང་དུ་འགྲོ་བ་ལ་འགོམ་པ་ཟེར་གྱི་རེད། དེ་ཁྱེད་རྣམ་པ་ཚོ་བེད་སྤྱོད་བྱེད་ཀྱི་ཡོད་ན་མེད་ན། ང་ཚོ་ཕ་ཡུལ་ལ་བེད་སྤྱོད་ཞེ་དྲག་ཤུགས་ཆེན་པོ་བྱེད་ཀྱི་རེད། དཔེ་ཆ་དེ་འདྲའི་སྒང་ལ་འགོམ་འགྲོ་ཉན་ལ་མ་རེད་ཟེར་ནས། གཏིང་དུ་འགྲོ་བ་ལ། གཏིང་དུ་འགྲོ་བ་ལ་ཨ་ནི་འགོམ་པ་ཟེར་གྱི་རེད། རེད་པ། སྤྱིར་བཏང་ད་གོམ་པ་རྒྱབ་པ་ཚང་མ་ལོ་ལ་འགོམ་པ་ཟེར་གྱི་ཡོད་ས་རེད་པ། ཡིན་ནའི་ཡོངས་གྲགས་འདྲ་པོ་ཅིག་ལ་དེ་རེད་པ། དེ་འདྲ་ཡིན་ཙང་བའོ་ག་ན་རོ་གོ་མ་གོམ་ཟེར་བྱས་ནས་ལབ་ཀྱི་རེད་པ། དེ་ནས་དེའི་གཞུག་གུ་དེ་ལ་ཡ་ད་ལྟ་བ་དེ་ལ་འའོ་ག་ན་རོ་འགོ་མ་འགོམ་ཟེར་བྱས་ནས་ལབ་ཀྱི་རེད་པ། ཨ་ནི་འདས་པ་དེ་ལ་བའོ་ག་ན་རོ་བགོ་མ་བགོམ་བེད་སྤྱོད་བྱེད་ཀྱི་རེད་པ། གོ་མ་ས་བགོམས། དེ་བྱེད་ཀྱི་རེད་པ། ད་སྐུལ་ཚིག་དེ་ལ་སླེབས་འོང་དུས་ཙམ་པ་ལ་དེ་རང་འཇགས་བེད་སྤྱོད་བྱས་ནས་བའོ་ག་ན་རོ་བགོ་མ་ས་བགོམས་བྱས་ནས། འོ་དེ་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་དཔེ་ཆ་དེ་ཚོ་ནང་ལོགས་ལ་རྩ་བ་ཤེས་རབ་རེད་པས། རབ་བྱེད། འགྲོ་འོང་བརྟག་པ་དེ་ག་རེ་རབ་བྱེད་གཉིས་པ་རེད་པས་ཅིག་རེད་པ། འོ་དེ་ཚོ་གི་ནང་ལོགས་ལ་ད་འགོམ་འགོམ་འགོམ་ཟེར་ཡག་གི་ཚིག་དེ་ཡང་སེ་ཡང་སེ་འགྲོ་གི་ཡོང་གི་འདུག་ཨ། དེ་ག་རེ་རེད་ཟེར་ན་འགྲོ་བའི་དོན་དག་རེད་པ། གོམ་པ་ཟེར་ཡག་གི་ཚིག་དེ་ཡང་འདི་ནས་བྱུང་བ་ཡིན་པ་འདྲ། གཏིང་དུ་འགྲོ་བ་ཡིན་ཙང་འགྲོ་བ། འགྲོ་བ་ཞེས་པ་དེ་གོམ་པ་བརྒྱབ་པ་རེད་པ། གོམ་པ་ཞེས་པ་དེ་འགོམ་པ་རེད་པ། འགོམ་པ་དེ་ང་ཚོ་བོད་པའི་གི་མིང་ཚིག་ཕལ་ཆེ་བ་དེ་བྱ་ཚིག་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས། ང་ཚོའི་བྱ་ཚིག་དེའང་འདི་ནས་བརྟེན་ནས་བྱུང་བ་ཅིག་རེད་ས་རེད་བསམ་འདུག་རེད་པ། འོ་དེ་རེད། ཕལ་ཆེར་དེ་གཅིག་བྱས། རྒྱབ་ལ་ཁྲིད་ན་འགྲིག་ས་རེད་པ། གཞུག་གུ་འཕྲོ་བརླག་མ་འགྲོ་ཡ་ཅིག་འོ་ཡ་དེ་བྱས། ད་དེའི་གཞུག་གུ་དེ་ལ་ད་ང་ཚོ་ཨ་ནི་ཕོ་ཉ་ལ་སོགས་པ་ཟེར་གྱི་རེད་པ། ཨ་ཡ་ད་འདི་མ་འོངས་པ་དེ་རང་འཇགས་བྱས། མ་འོངས། ཨ་ནི་ད་ལྟ། འདས་པ། སྐུལ་ཚིག་ད་འདི་བང་རིམ་འདི་དུ་བཞག་དགོས་སྟངས་འདི་ཁ་སང་ངས་མ་ཞུས་ཚར་ཡིན་པ་དེ་རེད་ད། ད་དེའི་གཞུག་གུ་དེ་ལ་ད་དཔེར་ན་ཆ་བཞག་ན་ཕོ་ཉ་ལ་སོགས་པ་རེད་པ། ཕོ་ཉ་ལ་སོགས་པ་བཀྱེས་པ་ཟེར་ལབ་འོང་དུས་ཙམ་པ་ལ་བའོ་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་མ་འོངས་པ། འ་འོག་ག་ཡ་བཏགས་གྱ་འགྲེང་བུ་གྱེ་ད་འགྱེད། ད་ལྟ་བ། བ་འོག་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ས་ཀྱེས། ཨ་ནི་ག་རེ་ཟེར་དགོས་རེད། འདས་པ་རེད་བ། ཨ་ནི་ཁ་ཡ་བཏགས་ཁྱ་ན་རོ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ས་ཁྱེད་ཟེར་ཡ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྐུལ་ཚིག་ཆགས་བསྡད་ཀྱི་འདུག་འོ་ཡ། ཕོ་ཉ་ལ་སོགས་པ་མངགས་པའི་དོན་དག་རེད་བ། ཕོ་ཉ་བཀྱེས་པ། ཕོ་ཉ་འགྱེད་པ། ཕོ་ཉ་བཀྱེས་པ། ཕོ་ཉ་མངགས་པའི་དོན་དག་རེད། དེ་ཡང་འདིའི་བྱ་ཚིག་དེ་གལ་ཆེན་པོ་གཅིག་རེད། དེའི་གཞུག་གུ་དེ་ལ་ཡར་བཀྱག་པ་ལ་མགྱོགས་པ་ཟེར་གི་མ་རེད་པས། ཡར་བཀྱག་པ། ཡར་བཀྱག་པ། ཡར་བཀྱག་པ་ཟེར་ལབ་ཡོད་རེད་བ། ང་ཚོ་ཅ་ལག་འདྲ་པོ་ཅིག་ཡིན་ན་འདི་ཕོར་པ་ཅིག་འདི་སྒང་ལ་ཡོད་པ་ཡིན་ན་འདི་ཡར་བཀྱག་ཟེར་ཡ་དེ། ཡར་བཀྱག་པ། to lift། འོ་དེ་འདྲ་ཡིན་དུས་ཨ་ནི་དེ་ལ་ཡར་བཀྱག་པ་ཟེར་ཡ་དེ་ལ་མ་འོངས་པ་དེ་ལ་བ་འོག་ཀ་ཡ་བཏགས་ཀྱ་ག་ཡ་བཀྱག་ཡོང་གི་རེད་བ། ད་ད་ལྟ་བ་དེ་ལ་ག་རེ་ཡོང་གི་རེད་ཟེར་ན་འ་འོག་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། འོ་འདི་བེད་སྤྱོད་བྱེད་ཀྱི་རེད་བ། དེ་ལ་ཡང་མགྱོགས་ས་གི་ཤིང་དེ་ལ་མགྱོགས་ཤིང་ཟེར་གྱི་འདུག་བ། འོ་དེ་རེད། ཨ་ནི་བ་འོག་ཀ་ཡ་བཏགས་ཀྱ་ག་ས་བཀྱག་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། འདས་པ་བྱས། ཨ་ནི་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ག་ས་ཁྱོག་དེ་ནི་སྐུལ་ཚིག་བྱས། འོ་དེ་རེད། བཀྱག་དང་མགྱོགས་ཟེར་དེ་དོན་དག་ཧ་གོ་འདུག་བ། ནམ་རྒྱུན་ཡོངས་གྲགས་ལ་ཁ་ལ་བཀྱག་ཟེར་ཡ་དེ་མ་གཏོགས་ལབ་ཀྱི་མ་རེད་བ། མགྱོགས་ཟེར་ཡ་དེ་ཡང་གལ་ཆེན་པོ་གཅིག་རེད། ད་དེའི་གཞུག་གུ་དེ་ལ་སྡིག་པ་ལ་སོགས་པ་བཤགས་ཡ་དེ་རེད་དོ། སྡིག་པ་བཤགས་པ་ཟེར་ཡ་འདྲ་པོ་ཅིག་ལ་ཡིན་པ་ཡིན་ན། སྡིག་པ་བཤགས་པ་བ་བཤགས་ཡིན་ན་ཅིག་ལབ་རེད་པ། བྱས་ཙང་བ་འོག་ཤ་ག་བཤགས་བྱས། ད་དེའི་གི་ད་ལྟ་བ་དེ་ལ་སླེབས་ཡོང་དུས་ཙམ་པ་ལ་ག་རེ་ཡོད་ཟེར་ན། འ་འོག་ཆ་ག་ས་འཆགས་ཟེར་ནས་སྤྱོད་འཇུག་ནང་ལ་ཡོང་གི་འདུག་བ། མགོན་པོའི་སྤྱན་སྔར་མངོན་སུམ་འཆགས་ཟེར་ནས་འཆགས་པ། དེ་ནས་འདས་པ་དེ་ལ་བ་འོག་ཤ་ག་ས་བཤགས་ཡོང་གི་རེད་བ། ཨ་ནི་སྐུལ་ཚིག་དེ་ལ་ཤ་ན་རོ་ཤོ་ག་ས་ཤོགས། རང་གི་སྡིག་པ་ཆུང་བྱས་ཀྱང་སྐྱེ་བོ་མང་ལ་རབ་ཏུ་ཤོགས་ལབ་ཀྱི་འདུག་བ། སྤྱོད་འཇུག་ན་རབ་ཏུ་ཤོགས་ཟེར་དུས་སྡིག་པ་བཤགས་ཤོགས་ལབ་ཡ་གི་ཚིག་དེ་རེད་བ། ང་ཚོ་ཕལ་སྐད་ལ་བྱས་པ་ཡིན་ན་དེ་སྐུལ་ཚིག་དེ་ལ་སྡིག་པ་ཤོགས་དེ་རེད། དེ་ལ་སྐུལ་ཚིག་དེ་ལ་ག་སྔོན་འཇུག་འབྲི་མཁན་དེ་འདྲ་ཡོང་གི་འདུག་བ། དཔེ་ཆ་དེ་ཚོ་ནང་ལ་ངས་ག་སྔོན་འཇུག་མེད་པ་དེ་མང་འདྲ་ཞིག་མཐོང་སོང་། དེ་རེད། ད་དེའི་གཞུག་གུ་དེ་ལ་འཛིན་པ་ལ། འཛིན་པ་ལ་འཆང་བ་ལབ་ཀྱི་རེད་བ། ཡིད་ལ་བཅངས་པར་མཛོད་རེད་བ། ཨ་ནི་ཡིད་ལ་འཆང་བ། ཡང་འཛིན་པ་ལ། ཡང་འཇུ་བ་ལ་ལབ་ཀྱི་རེད་བ། འདི་ལ་ཨ་ནི་ལག་པ་མ་འཆང་རོགས་གྱིས། འདི་ལག་ཏུ་འཆང་རོགས་གྱིས། ཁ་སོ་རེད། དགོངས་པ་ལ་བཅངས་རོགས་གྱིས། སེམས་ལ་ཉར་རོགས་གྱིས་ལབ་ཡ་དེ་ལ་དགོངས་པ་ལ་བཅངས་རོགས་གྱིས་ལབ་ཀྱི་རེད་བ། འོ་དེ་ལ་བཅངས་ཟེར་ཡ་དེ་ལ་ཡ་བ་འོག་ཅ་ང་བཅང་བེད་སྤྱོད་བྱེད་ཀྱི་རེད་བ། རེད་མ་རེད། ད་དེའི་གི་ད་ལྟ་བ་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད། འ་འོག་ཆ་ང་འཆང་བེད་སྤྱོད་བྱེད་ཀྱི་རེད་བ། དགོངས་པ་ལ་འཆང་བ། དེ་ནས་འདས་པ་དེ་ལ་བ་འོག་ཅ་ང་ས་བཅངས་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་སྐུལ་ཚིག་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད། ཆ་ན་རོ་ཆོ་ང་ས་ཆོངས་རེད་བ། ཡིད་ལ་ཆོངས་ཤིག། མ་བརྗེད་པར་ཡིད་ལ་ཟུངས་ཤིག། ཡིད་ལ་ཆོངས་ཤིག། མ་བརྗེད་པར་གྱིས་ཤིག་ལབ་པ་བྱས་ན་ཡོང་གི་འདུག་བ། ཡིད་ལ་ཆོངས་ཤིག་ལབ་ན་འོ་དེ་རེད། ད་དེའི་གཞུག་གུ་དེ་ལ་སྦས་པ་ལ་རེད་བ། ཡང་ང་ཚོ་ཅ་ལག་འདྲ་བོ་དེ་འདྲའི་སྦས་པ་དེ་ལ་ཡང་ཨ་ནི་སྦས་པ་ཟེར་རེད་བ། To hide. छुपाना. To hide. འདི་ག་སོ་རེད། To hide. སྦས་པ་དེ་ལ་ཡང་ང་ཚོ་དཔེ་ཆ་ནང་ལོགས་ལ་སྦས་པ་སྦས་པ་ཟེར་ཡ་དེ་མང་པོ་ཡོང་གི་རེད་བ། ཇི་བཞིན་ཉི་མ་སྦས་པ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ཕལ་ཆེར་ཧིན་དི་ནང་ལོགས་ལ་གུཔྟ་ཟེར་བསྡད་ཡ་གི་ཚིག་དེ་ཡིན་ས་རེད་བ། ཅི་ཅི་ཅི་གི་གུཔྟ་གི་མིང་ཡིན་ཙང་ཉི་མ་སྦས་པ། ཅི་ཅི་ཅི་སློབ་དཔོན་ཅི་ཅི་ཅི་ཡེ་ཤེས་སྦས་པ་ཟེར་ཡ་འདྲ། དེ་ང་ཚོ་བོད་སྐད་ནང་ལོགས་ལ་སྦས་པ་ལབ་དུས་ཙམ་པ་ལ་ཚིག་དེ་མ་བདེ་བ་འདྲ་ཅིག་འདུག་ཡིན་རྒྱུ་དང་ཧིན་དི་སྐད་ཀྱི་ནང་ལོགས་ལ་ཕལ་ཆེར་འདི་ཡིན་ས་རེད། གུཔྟ་ཟེར་བསྡད་ཡ་ཅིག་དེ་ང་ཚོ་དེང་སང་གི་ཧིན་དི་དེ་ཚོ་ནང་ལ་གུཔྟ་ཡིན་ན་ཅིག་ཟེར་ནས་སྔས་མ་བྷར་བི་ཌོལ་གྱི་ལྟད་མོ་བྱས་ཡོད། གུཔྟ་གུཔྟ་ཟེར་བསྡད་མཁན་ཅིག་འོ་དེ་རེད། ད་གང་ཅི་སྦས་པའི་དོན་དག་ལ་ག་རེ་རེད་ཟེར་ན། སྦས་པའི་དོན་དག་ལ་ཨ་ནི་ང་ཚོ་ད་འདུལ་བ་དེ་ཚོ་གི་ནང་ལོགས་ལ་བཅབས་པ་ཟེར་མཁན་ཡོད། བཅབས་བྱས་ཀྱི་ཉེས་པ། འོ་ཡ། བཅབས་པ་ཟེར་དུས་ཙམ་པ་ལ་སྦས་པའི་དོན་དག་རེད་བ། To hide. རེད་བ། ཨ་ནི་བ་འོག་ཅ་བ་བཅབས། བཅབས་བྱས་ཀྱི་ཉེས་པ། ཨ་ནི་འ་འོག་ཆ་བ་འཆབ། འཆབ་མཁན་གྱི་གང་ཟག་བ་འོག་ཅ་བ་ས་བཅབས། བཅབས་ཟིན་པ། རེད་བ། ཡང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྐུལ་ཚིག་དེ་ལ་ཡིན་ན་ཆ་ན་རོ་ཆོ་བ་ས་ཆོབས་ཟེར་ནས་ཡོང་གི་རེད་བ། འོ་དེ་རེད། དེ་གཙང་མ་ཅིག་ཡོང་གི་འདུག་ད་འདིའི་དོན་དག་དེ་ཧ་གོ་དགོས་རེད་དོ། འདིའི་དོན་དག་དེ་ག་རེ་རེད་ཟེར་ན། བ་འོག་ཅ་བ་བཅབས། འ་འོག་ཆ་བ་འཆབ་ཟེར་དེ་ནི་ཡོངས་གྲགས་འདི་བེད་སྤྱོད་མང་ཅིག་རེད། འ་འོག་ཆ་བ་འཆབ་ཟེར་ནས་ན་སྦས་པའི་དོན་དག་རེད་བ། ཅིག་གསང་བ་འདྲ་བ་ཅིག་ཡོད་ན་གསང་བ་དེ་ཨ་ནི་བཀབ་བྱས་ནས་སྦས་པ། མི་མངོན་པར་བྱས་པ། འོ་དེ་འདྲས་ཅིག་ལ་ཡང་བཅབས་པ་ཟེར་རེད་བ། འོ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་དམ་ལ་སོགས་པ། དམ་བཅའ་བ། དམ་བཅའ་བ་ཞེས་པ་དེ་ལས་ཨ་ནི་བ་འོག་ཅ་བཅའ་བེད་སྤྱོད་བྱེད་ཀྱི་རེད་བ། མ་འོངས་པ་དེ་ལ་ང་ཚོ་རྩོམ་པ་དམ་བཅའ་བ། དེ་གི་ཨ་ནི་ད་ལྟ་བ་དེ་ལ་འ་འོག་ཆ་འཆའ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་འདས་པ་དེ་ལ་དམ་བཅས་སོ། བཅས་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དེ་གི་སྐུལ་ཚིག་དེ་ལ་ཡ་འ་འོག་ཆ་ན་རོ་འཆོ་ས་འཆོས་བེད་སྤྱོད་བྱེད་ཀྱི་རེད་བ། ད་དེ་དམ་ལ་སོགས་པ་གཅིག་པུ་ཅིག་མ་རེད་ཤག་ཁྱོད་ཚོ་ཕ་ཡུལ་ལ་ཡིན་ན་དེ་བེད་སྤྱོད་བྱེད་ཀྱི་ཡོད་ན། ང་ཚོ་ཅིག་བཟོ་བ་ལ་བཅའ་བ་ཟེར་གྱི་རེད། ང་ཚོ་ཕ་ཡུལ་ཡིན་ན། ད་འདི་ཁྱི་འདོམ་པ་གི་ཨ་ནི་ཀི་ཡང་བོ་ཅིག་བཅའ་ཤིང་གི་ཟེར་ནས་བཅའ་ཟེར་དུས་ཙམ་པ་ལ་བཟོ་བའི་དོན་དག་ལ་ཡང་གོ་གི་ཡོད་རེད། རེད་བ། འོ་ཡ། བཅའ་ཁྲིམས་ཀྱི་བཅའ་དེ་ཡང་འདི་རེད་བ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་གདམས་པ་དེ་འགྲོ་ཚར་སོང་། གདམས་པ་དེ། ཨ་ལས། ཅི་མི་འདུག་ད་གདམས་པ་ཅིག་ཡོད་རེད་བ། ཨ་ནི་སྐྱིགས་པ། ད་གིན་གང་འདི་ལ་སྐྱིགས་པ་ཟེར་མཁན་དེ་ཕྱིན་པ་རེད་བ། ད་སྐྱིགས་པ་དང་དོན་དག་གཅིག་པ་ཡིན་མཁན་ཅིག་ཡོད་རེད་བ། སྡོམ་པ། ང་ཚོ་སྡོམ་པ་དེ་གི་ཨ་ནི་དེ་ལ་བེད་སྤྱོད་གཞན་པ་ཅིག་ག་རེ་བྱེད་ཀྱི་རེད་ཟེར་ན། བཅིང་བ་ཟེར་གྱི་རེད་བ། རེད་བ། ཡང་བཅིང་བ། ད་ཡིན་ན་སྐེ་རགས་ལ་སོགས་པ་དེ་ཚོ་ལས་སླ་བྱས་བཤད་ན་སྐེ་རགས་བཅིངས་པ། དེ་མ་འོངས་པ་དེ་ལ་བ་འོག་ཆ་གི་གུ་བྱི་ང་བཅིངས། ད་ལྟ་བ་དེ་ལ་འ་འོག་ཆ་གི་གུ་ཆི་ང་འཆིང་། རེད་བ། ཡང་ཨ་ནི་དེ་གི་འདས་པ་དེ་ལ་བ་འོག་ཅ་གི་གུ་བཅི་ང་ས་བཅིངས། ཨ་ནི་རེད་བ། སྐུལ་ཚིག་དེ་ལ་ཡ་ཨ་ནི་ཆ་གི་གུ་ཆི་ང་ས་ཆིངས་བྱས་ནས་རེད་བ། འོ་ཡ། དེ་འདྲ་ཡིན་དུས་འདི་ཚོ་དཔེ་ཆ་ནང་ལ་མང་པོ་ཡོད་རེད། གཞུང་གཅིག་ཆིངས་ཟེར་ཡ་འདྲ་བོ་ཡོད་རེད་བ། ད་ག་ནང་བཞིན་གྱི་ད་དཔེ་སྡོམ་པ་བཅིངས་པ། ཨ་ནི་སྡོམ་པ་གི་དེ་ཡིས་བཅིངས་བསྡད་པ། ཨ་ནི་ཉོན་མོངས་ཀྱིས་འཆིང་བསྡད་པ། དེ་འདྲ་ཡིན་ཙང་ཉོན་མོངས་དེ་ལ་ཡ་འཆིང་བ་ཟེར་བྱས་ནས། ཉོན་མོངས་ཀུན་དང་ལྡན་པ་དེ་ལ་འཆིང་བ་ཀུན་ལྡན། ད་འཆིང་བ་ཀུན་ལྡན་བདག་ལྟ་བུ་ཞིག་གིས་དཀའ་བའི་གནས་ཕྲ་མོ་འདི་ལྟ་བུ་ཞིག་འཆད་པར་དཀའ་མོད། ཡིན་ན་ཡང་རང་གི་བསོད་ནམས་ཀྱིས་གསོ་བའི་ཆེད་དུ་ཨ་ནི་ཕེབས་ཀྱི་ཡིན་ཟེར་ཡ་འདྲ་བོ་ལབ་ཀྱི་རེད་བ། དཔེ་ཆ་དེ་ཚོ་ནང་ལོགས་ལ། འོ་དེ་འདྲའི་ལབ་དུས་བཅིངས་པ་ཞེས་པ་དེ་ནི་བསྡམས་པའི་དོན་དག་དང་བཀྱིགས་པའི་དོན་དག་རེད། ད་གིན་གོང་ལ་ཡ་བཀྱིགས་ཟེར་མཁན་ཅིག་ཕྱིན་སོང་། བ་འོག་ཀ་ཡ་བཏགས་ཀྱ་གི་གུ་ཀྱི་ག་བཀྱིགས། འོ་དེའི་དོན་དག་གཅིག་པ་རེད་བ། འོ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་དེ་འདྲ་ཡིན་ཙང་དཔེ་ཆ་དེ་ཚོ་གི་ནང་ལོགས་ལ་འཆིང་ཟེར་ཡ་དེ་འཆིང་བ་ཟེར་དེ་ཡ་དེ་ཉོན་མོངས་དང་དོན་གཅིག་བཞག་མཁན་དེ་འདྲ་ཡོད་འདུག་ག་འོ་དེ་རྒྱུ་མཚན་འདྲ་པོ་དེ་རེད་ཤག་ད་དེའི་གཞུག་གུ་དེ་ལ་བཞོན་པའི་ཞེ་ས་ལ། རེད་བ། ཡང་བཞོན་པའི་ཞེ་ས་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད། བཞོན་པའི་ཞེ་ས་ལ་བཅིབས་པ་ཟེར་གྱི་རེད་བ། ད་བླ་མ་དེ་གི་ཆིབས་རྟ་ཅིག་བཅིབས་བྱས་ཕེབས་བྱུང་། བཅིབས་པ། བ་འོག་ཅ་གི་གུ་བཅི་བ་བཅིབས། ད་དེ་གི་ད་ལྟ་བ་དེ་ལ་འ་འོག་ཆ་གི་གུ་འཆི་བ་འཆིབ། ཨ་ནི་དེ་གི་འདས་པ་དེ་ལ་བ་འོག་ཅ་གི་གུ་བཅི་བ་ས་བཅིབས། རེད་བ། སྐུལ་ཚིག་དེ་ལ་ཆ་གི་གུ་ཆི་བ་ས་ཆིབས་བྱས་ནས། འོ་ཡ། བཞོན་པའི་ཞེ་ས་རེད་བ། བཞོན་པའི་ཞེ་ས་ལ། བཞོན་པའི་ཞེ་ས་ལ་བཅིབས་པ་ཟེར་གྱི་རེད། དེ་འདྲ་ཡིན་ཙང་ང་ཚོ་རྟ་ལ་ཡ་ཞེ་ས་རྒྱག་འོང་དུས་ཆིབས་རྟ་ཟེར་གྱི་འདུག་བ། མོ་ཊ་ལ་ཡ་ཞེ་ས་རྒྱག་འོང་དུས་ཆིབས་གྲུ་ཟེར་གྱི་འདུག་བ། རེད་བ། ཡང་ཨ་ནི་སླེབས་པ་ལ་ཆིབས་བསྒྱུར་བསྐྱངས་པ་ཟེར་ལབ་ཀྱི་འདུག་བ། འོ་དེ་ཚོ་ཚང་མ་ལ་འདི་གི་ཚིག་དེ་ནས་ཡོང་བ་རེད་བ། འོ་དེ་རེད། དེ་གས་དེ་ཡང་མཉམ་དུ་ཤེས་ན། ད་ག་ནང་བཞིན་གྱི་ལེབ་ལེབ་བཟོ་བ་ལ་བཅིར་བ་ཟེར་གྱི་རེད། དེ་ཡང་ལེབ་ལེབ་བཟོ་བ་ལ་བཅིར་བ་ཟེར་གྱི་རེད། བཅིར་བ། ལེབ་ལེབ་བཟོ་བ་ལ་བཅིར་བ། བ་འོག་ཅ་གི་གུ་བཅི་ར་བཅིར། འ་འོག་ཆ་གི་གུ་འཆི་ར་འཆིར། ཨ་ནི་བ་འོག་ཅ་གི་གུ་བཅི་ར་བཅིར། ཆ་གི་གུ་ཆི་ར་ཆིར་ཟེར་བྱས་ནས། འོ་དེ་གས་དེ་ད་ལེབ་ལེབ་བཟོ་བའི་དོན་དག་ཅིག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ད་མུ་མཐུད་ནས་རེད་ད། ད་དེ་ཚོ་བྱ་ཚིག་དེ་ཚོ་དོན་དག་དེ་ཧ་གོ་བ་བྱས་ན་ཡག་པོ་འདུག་དེའི་གཞུག་གུ་དེ་ལ་ཆུ་ལེན་པ་ལ་ཆུ་བཅུ་བ་ཟེར་གྱི་རེད། ད་འདི་ཁྱེད་རང་ཚོ་ཚེ་དབང་ལྷ་མོའི་གི་མ་རེད། ཚེ་དབང་ལྷ་མོ་མ་རེད། དབྱངས་ཅན་ལྷ་མཛེས་ཀྱི་གཞས་དེ་ཉན་མྱོང་ཡིན་ན་དེ་ནང་ལ་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ལྟ་བྱེད། འདས་པ་བྱེད། སྐུལ་ཚིག་བྱེད་དུས་ཙམ་པ་ལ་ཆུ་ལ་སོགས་པ་རེད་བ། ཆུ་ཕ་གི་ཨ་ནི་ད་དཔེར་ན་གཙང་པོ་འདྲ་བོ་ཅིག་ན་ཆུ་ཡོད་པ་ཡིན་ན་དེའི་སྐྱོགས་འདྲ་བོ་ཅིག་གི་ཆུ་ཡ་དེའི་ནང་ལ་ཡ་ཟད་བསྡད་པ་དེ་ལ་ཆུ་བཅུ་བ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ཆུ་བཅུ་བ་ཟེར་ཡ་དེ་ལ་བ་འོག་ཅ་ཞབས་ཀྱུ་བཅུར་མ་འོངས་པ། ད་ལྟ་བ་དེ་ལ་འ་འོག་ཆ་ཞབས་ཀྱུ་ཆུར། འདས་པ་དེ་ལ་བ་འོག་ཅ་ཞབས་ཀྱུ་བཅུ་ས་བཅུར། ཨ་ནི་སྐུལ་ཚིག་དེ་ལ་ཆ་ཞབས་ཀྱུ་ཆུ་ས་ཆུར། རེད་བ། ཡང་འོ་དེ་རེད། དེ་ཡང་ང་ཚོས་ཡང་དེང་སང་གཞིས་ཆགས་ཕྲུ་གུ་དེ་ཚོ་གིས་ཞེ་དྲག་མགོ་ཚོས་མ་རེད། ང་ཚོ་བོད་ནས་ཡང་ཡིན་པ་དང་ཨ་ནི་ཧི་མ་ལ་ཡ་དེ་ཚོ་ཕལ་ཆེར་མང་མགོ་ཚོས་ཀྱི་རེད། ཆུ་བཅུ་བ་ཟེར་གྱི་རེད་བ། ཆུ་ཡར་ལེན་པ་དེ་ལ། འོ་དེ་རེད། དེའི་གཞུག་གུ་དེ་ལ་རེ་བ་བྱེད་པ་ལ། རེ་བ་ལ་སོགས་པ་བཅོལ་བ། ད་ངས་ཁྱེད་རང་ལ་རེ་བ་བཅོལ་བཞག་ཡོད། རེད་བ། བཅོལ་བ། བ་འོག་ཅ་ན་རོ་ཅོ་ལ་བཅོལ། འ་འོག་ཆ་ན་རོ་འཆོ་ལ་འཆོལ། ད་འདི་འདི་འདྲའི་བྲིས་ཀྱི་ཡོད་མེད་མི་ཤེས་ཏེ། ད་འགྲོ་སྟངས་ཁ་ཤས་ཅིག་ལ་འདི་འདྲའི་ལབ་ཀྱི་འདུག་བ་འོག་ཅ་ན་རོ་ཅོ་ལ་བཅོལ། རེད་བ། འོ་ཡ། ཆ་ན་རོ་ཆོ་ལ་ད་འཆོལ་ཟེར་ནས། ཡིན་ན་ཡང་ན་ང་ཚོ་ནམ་རྒྱུན་ཡོངས་གྲགས་ཆེ་ཤོས་ཅིག་ལ་བ་འོག་ཅ་ན་རོ་ཅོ་ལ་བཅོལ་དེ་བེད་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་གྱི་བཟོ་བ་ལ། བཟོ་བ་ལ་ག་རེ་ལབ་ཀྱི་རེད་ཟེར་ལབ་ན་བཅོས་ལབ་ཀྱི་རེད་བ། བཟོ་བ་ལ་བཅོས་ཟེར་ཡ་དེ་ལ་བ་འོག་ཅ་ན་རོ་ཅོ་ས་བཅོས། འ་འོག་ཆ་ན་རོ་འཆོ་ས་འཆོས། བ་འོག་ཅ་ན་རོ་ཅོ་ས་བཅོས། རེད་བ། ཆ་ན་རོ་ཆོ་ས་མཆོས་བྱས་ནས་དེ་ཟོས་པ་ལ་རེད་བ། ཟོས་པ་དེ་ལ་ཡ་མཆོས་པ་ཟེར་གི་དེ་རེད། དེ་གཞུག་གུ་དེ་ལ་འོ་མ་བཞོ་བ་ཟེར་གི་རེད་བ། ང་ཚོ་འོ་མ་བཞོ་ཡ་དེ། འོ་མ་བཞོ་ཟེར་དུས་ཙམ་པ་ལ་ནམ་རྒྱུན་ཡོངས་གྲགས་ལ་བའོ་ཞ་ན་རོ་ཞོ་དེ་རེད་བ། འོ་མ་བཞོ་ཡ་ཡོད་རེད། རེད་བ། རི་མོ་བྲིས་པའི་ཕ་བྲིས་མ་ལས་འོ་མ་འཇོ་བ་ཟེར་ཡ་དེ། འོ་ཡ་དེ་ལབ་དུས་འོ་མ་བཞོ་བ་ཟེར་བའོ་ཞ་ན་རོ་ཞོ་རེད། དེ་གི་ད་ལྟ་བ་དེ་ག་རེ་སླེབས་འགྲོ་གི་རེད་ཟེར་ན་འའོ་འཇ་ན་རོ་འཇོ་དེ་རེད། དེ་གི་འདས་པ་དེ་ལ་ག་རེ་སླེབས་འགྲོ་གི་རེད་ཟེར་ན་བའོ་ཞ་ན་རོ་ཞོ་ས་བཞོས་སླེབས་འགྲོ་གི་རེད། ད་དེ་གི་སྐུལ་ཚིག་དེ་ལ་ཏོག་ཙམ་མི་འདྲ་བ་འདྲ་པོ་ཅིག་ལ་ཡ་འའོ་འཇ་ན་རོ་འཇོ་ས་འཇོས་འདི་འདྲའི་བེད་སྤྱོད་བྱེད་ཀྱི་འདུག་བ། འོ་དེ་རེད། ད་གལ་ཆེ་ཤོས་དེ་བཞོ་འཇོ་བཞོས་གསུམ་དེ་རེད། གལ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་བཞོ་བྱ། ཨ་ནི་འཇོ་མཁན། འཇོ་མཁན་གྱིས་བཞོ་བྱ་གི་འོ་མ་བཞོས་ཟིན་པ་ལབ་འོང་དུས་དེ་འདྲ་ལབ་གི་འདུག་བ། དེ་གི་ཚིག་དེ་དཔེར་ན་འཇོ་ཟེར་ཡ་དེ་ལ་འདོད་འཇོ་ལབ་གི་འདུག་བ། འདོད་པ་འཇོ་བ། འདོད་འཇོ་ཡི་བ་མོ། འདོད་འཇོ་ཡི་བ་ཅི་ཅི་ཟེར་དེ་འཇོ་བ་དཔེ་ཆ་ན། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ད་ཆུ་ལ་སོགས་པ་བཏུང་བ་ཟེར་གི་རེད་བ། ཆུ་དང་ཨ་ནི་ཇ་ལ་སོགས་པ། ཇ་ལ་སོགས་པ་བཏུང་། ད་འདི་ལ་དུས་གསུམ་འབྲི་སྟངས་མི་འདྲ་བ་ཁ་ཤས་ཡོད་རེད་དེ། ངས་ཡོངས་གྲགས་འདི་ཡིན་ན་ཡག་འདུག་བསམ་དེ་རེད། ཇ་བཏུང་བྱ་ལབ་དུས་ཙམ་པ་ལ་མ་འོངས་པ་ལ་ཡོངས་གྲགས་རེད། བའོ་ཏ་ཞབས་ཀྱུ་བཏུ་ང་བཏུང་ཟེར་བྱས་ནས་བཏུང་བྱ། བཟའ་བཏུང་བཟའ་བྱ། ཨ་ནི་བཏུང་བ། བཏུང་བ་ལབ་དུས་ཙམ་པ་ལ་ནམ་རྒྱུན་ཡོངས་གྲགས་ལ་ཟ་ཡ་བཏུང་ཡ་དེ་ལ་གོ་འགྲོ་གི་རེད་བ། བཏུང་བ། ད་དེ་གི་ད་ལྟ་བ་དེ་ལ་ཡང་ཡོངས་གྲགས་རེད། འའོ་ཐ་ཞབས་ཀྱུ་འཐུ་ང་འཐུང་རང་འཇགས་རེད། ད་དེ་གི་འདས་པ་དེ་ལ་འབྲི་སྟངས་གཉིས་འདྲ་པོ་ཅིག་བའོ་ཏ་ཞབས་ཀྱུ་བཏུ་ང་ས་བཏུང་བེད་སྤྱོད་བྱེད་མཁན་གཅིག་ཨ་ནི་འའོ་ཐ་ཞབས་ཀྱུ་འཐུ་ང་ས་འཐུང་བེད་སྤྱོད་བྱེད་མཁན་གཅིག་ཨ་ནི་གཉིས་ཡོང་གི་འདུག་ཨ། ངས་འདི་ཏོག་ཙམ་ཡག་ག་འདྲ་ཞིག་འདུག་བསམ་ནས་འགྲོ་སྟངས་འདྲ་པོ་ཅིག་རེད་བ། འོ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་སྐུལ་ཚིག་དེ་ལ་ཡ་འཐུངས། ཐ་ཞབས་ཀྱུ་ཐུ་ང་ས་འཐུངས། འོ་དེ་རེད། འོ་ཡ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ། གྲོ་བཞིན་ལ་སོགས་པ་མར་བཏགས་བཞག་ཡ་ཅིག་ཡོད་རེད། གྲོ་སོགས་བཏགས་པ། བའོ་ཏ་ག་བཏགས་རེད། རེད་བ། མར་ཞིབ་ཞིབ་བཟོས་བཞག་པ་དེ་ལ་ལབ་ཡོད་ར། འའོ་ཐ་ག་འཐག་རེད། ཨ་ནི་བའོ་ཏ་ག་ས་བཏགས་རེད། རེད་བ་ཡང་། བའོ་ཏ་ག་ས་བཏགས་རེད། ཨ་ནི་ག་རེ་ཟེར་དགོས་རེད། ཐ་ན་རོ་ཐོ་ག་ས་འཐོག་འོ་དེ་ཡིན་དུས་ཙམ་པ་ལ་ང་ཚོ་ཞིབ་ཞིབ་བཟོས་པ་ལ་འཐག་པ་དང་བཏགས་པ་ཟེར་གི་རེད་བ། ང་ཚོ་ཕ་ཡུལ་ཡིན་ན་ད་ནི་ཨ་ནི་རྩམ་པ་བཏགས་འགྲོ་རེད་ཟེར་ནས་རྩམ་པ་བཏགས་ཟེར་གི་རེད་བ། ད་གང་ཅི་གྲོ་དེ་ཞིབ་ཞིབ་བཟོས་པའི་དོན་དག་ལ་བཏགས་པ་དང་འཐག་པ་ཟེར་གི་རེད་བ། དེ་འདྲ་ཡིན་ཙང་ང་ཚོ་དཔེ་ཆ་དེ་ཚོ་གི་ནང་ལ་ཞིབ་མོ་རྣམ་པར་འཐག་པ་ཟེར་ནས་ཞིབ་མོ་རྣམ་འཐག་ཟེར་ལབ་ཡོང་གི་ཡོད་བ། འོ་དེ་ཡང་འཐག་ཟེར་ཡ་དེ་བྱ་ཚིག་དེ་ལ་བརྟེན་ནས་བྱུང་བ་རེད་བ། དེའི་གཞུག་གུ་དེ་ལ་ཨ་ནི་ད་ཤིང་ཡང་འཐུ་འགྲོ་བ་ཟེར། ཁྱེད་ཚོ་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་ན། ད་ཤིང་རུག་དེ་འདྲ་མང་པོ་བཞག་ན་ཤིང་དེ་གས་དེ་ཡར་རུག་རུག་བཟོ་ག་འགྲོ་ཡ་དེ་ལ་དང་། མེ་ཏོག་འདྲ་པོ་ཅིག་ཡིན་ན་རྩེ་ནས་ཅིག་བཀོག་བཞག་ཡ་དེ་ལ་མེ་ཏོག་ཡང་འཐུ་བ་ཟེར་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤིང་སོགས་ལ་ཤ་ག་དེང་སང་དེ་གེ་སི་བེད་སྤྱོད་བྱས་བསྡད་དུས་ཞེ་དྲག་མགོ་ཚོས་ཀྱི་སོང་མ་རེད། ཤིང་སོགས་ཡང་བཏུ་བ། བའོ་ཏ་ཞབས་ཀྱུ་བཏུ་མ་འོངས་པ། འའོ་ཐ་ཞབས་ཀྱུ་འཐུ་ད་ལྟ་བ། བའོ་ཏ་ཞབས་ཀྱུ་བཏུ་ས་བཏུས་འདས་པ། ཨ་ནི་ཐ་ཞབས་ཀྱུ་ཐུ་ས་འཐུས། ཨ་ནི་སྐུལ་ཚིག་བྱས། ང་ཚོ་ཕ་ཡུལ་ཡིན་ན་ཤིང་དེ་གས་དེ་འཐུ་འགྲོ་ཡ་དེ་ལ་ཡང་ཤིང་འཐུ་འགྲོ་ཤིང་འཐུ་འགྲོ་ཟེར་གི་རེད། གང་ཅི་ཤིང་འཐུ་ག་འགྲོ་དགོས་རེད་བ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་རྗེས་སུ་དེད་འགྲོ་ཡ་དེ་ལ་ཡང་། ཨོབ། མཐོང་དང་། རྗེས་འདེད་འགྲོ་ཡ་ཅིག་ཡོད་ར། རྗེས་སུ་འདེད་འགྲོ་ཡ་དེ་ལ་ཡ། ཨ་ནི་ར་མདའ་ཟེར་བྱས་ནས་བའོ་ད་ད་བེད་སྤྱོད་གཅིག་བྱེད་ཀྱི་རེད་བ། ཨ་ནི་དེའི་ད་ལྟ་བ་དེ་ལ་འའོ་ད་འགྲོ་མི་འདེད་ད་འདེད་ཟེར་ནས་རྗེས་སུ་འདེད་པ། རེད་བ། འདེད་པ། ཨ་ནི་དེའི་གཞུག་གུ་དེ་ལ་འདེད་པ་དེ་ལ་བེད་སྤྱོད་བྱེད་འོང་དུས་བའོ་ད་ས་འདེད། རེད་བ་ཡང་། ཨ་ནི་སྐུལ་ཚིག་དེ་ལ་སླེབས་འོང་དུས་ཙམ་པ་ལ་ད་འགྲོ་མི་དེད་ད་དེད་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་ཚགས་རྒྱག་པ། ཚགས་རྒྱག་པ་ཟེར་ཡ་ཅིག་ཡོད་རེད་བ་ང་ཚོ། དེ་ཚགས་རྒྱག་པ། ཚགས་རྒྱག་ཡ་གི་དེ་ལ་ཡ་ག་རེ་ལབ་གི་རེད་ཟེར་ན་བཙགས་པ་དང་ཚགས་པ། ད་འདི་ཡག་པོ་ཅིག་བཙགས་ཤོག་ཨ། བཙགས་ཤོག་ཟེར་ལབ་དུས་ཙམ་པ་ལ་བའོ་ཙ་ག་བཙག་རེད་བ། བཙགས་ཟེར་ན་ཧ་གོ་དང་། ཅིག་ཚགས་རྒྱག་ཡ་དེ་ལ་བཙགས་པ་ཟེར་གི་རེད་བ། དེ་གི་ད་ལྟ་བ་དེ་ལ་འའོ་ཚ་ག་ཚག་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། འདས་པ་དེ་ལ་ཡིན་ན་བའོ་ཙ་ག་ས་བཙགས་བེད་སྤྱོད་བྱེད་ཀྱི་ཡོད་རེད། སྐུལ་ཚིག་དེ་ལ་ཡིན་ན་ཚ་ན་རོ་ཚོ་ག་ས་ཚོགས་བེད་སྤྱོད་བྱེད་ཀྱི་རེད་བ། འོ་དེ་རེད། ད་འདི་ཚོ་ཚང་མ་ལོ་འགྲོ་སྟངས་གཅིག་རེད་དོ། མ་འོངས་པ་དང་ད་ལྟ་བ་ལ་བ་ཡོད་པ། ད་ལྟ་བ། མ་འོངས་པ་དང་འདས་པ་ལ་བ་ཡོད་པ། ད་ལྟ་བ་ལ་འ་ཡོད་པ་བྱས། འོ་ཡ་འགྲོ་སྟངས་འདྲ་བོ་གཅིག་རེད། ད་དེའི་གཞུག་གུ་དེ་ལ་ཡིན་ད། ད་བྱ་ཚིག་ཁ་ཤས་ཅིག་ལྷག་ཡོད་རེད། ད་དེའི་གཞུག་གུ་དེ་ལ་མ་འོངས། ད་ལྟ། འདས་པ་བྱས། སྐུལ་ཚིག་བྱས་ནས་ཡོད་དུས། ཡ། ད་དེའི་གཞུག་གུ་དེ་ལ་བར་དུ་དེ་བ་ལ་འཚང་ཁ་རྒྱག་པ་ཅིག་ཡོད་རེད་བ། བར་དུ་འཚང་པ། བར་དུ་འཚང་པ་དེ་ལ་ཡ་བའོ། མ་འོངས་པ་དེ་ལ་བའོ་ཙ་ང་བཙང་ཟེར་གི་རེད། དེའི་ད་ལྟ་བ་དེ་ལ་འའོ་ཚ་ང་འཚང་ཟེར་གི་རེད། འདས་པ་དེ་ལ་བའོ་ཙ་ང་ས་བཙངས་ཟེར་གི་རེད། སྐུལ་ཚིག་དེ་ལ་ཡ་ཚ་ན་རོ་ཚོ་ང་ས་ཚོངས་ཤིག་ཅིག་རེད་བ། འོ་དེ་ཡང་ང་ཚོ་བེད་སྤྱོད་བྱེད་ཀྱི་རེད་དོ། རེད་བ། བར་དུ་ཚངས་ཤིག་ད་མི་གཉིས་ཁོ་གཉིས་ཡག་པོ་བྱས་ནས་བསྡད་དེ་ཤ་སྐྱིད་པོ་བསྡད་བྱས་ད་ཁོ་མི་གཉིས་བར་དུ་དེ་ལ་ཚངས་མ་བསྡད་ཟེར་དུས་འཚང་ཁ་མ་རྒྱབ་པ་ལ་འཚང་ཁ་རྒྱག་ཟེར་ཡག་ཚིག་དེ་འདྲ་བྱུང་འདུག་དེའི་གཞུག་གུ་དེ་ལ་བརྙས་བཅོས་བྱས་པ་དེ་ལ་མཐོ་འཚམས་པ་ཟེར་གྱི་རེད། དེ་ཁྱེད་རྣམ་པ་ཚོས་ཧ་གོ་གི་འདུག་པས། བརྙས་པའི་དོན་ལ། བརྙས་པའི་དོན་ལ་མཐོ་བརྩམས་པ་ཟེར་གྱི་རེད། བའོ་ཙ་མ་བརྩམས། ད་འདི་ཡང་དཔེ་ཆ་དེ་ཚོ་གི་ནང་ལ་མ་གཏོགས་ཁ་སྐད་ལ་བེད་སྤྱོད་བྱེད་ཀྱི་མ་རེད་པ། མཐོ་བརྩམས་པ། བའོ་ཙ་མ་བརྩམས། དེའི་ད་ལྟ་བ་དེ་ལ་འའོ་ཚ་མ་འཚམས། དཔེ་ཆ་དེ་ཚོའི་ནང་ལ་མཐོ་འཚམས་པ་ཟེར་མཁན་དེ་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་འདས་པ་དེ་ལ་བའོ་ཙ་མ་ས་བརྩམས། མཐོ་བརྩམས་ཟིན་པ། རེད་བ། ཨ་ནི་སྐུལ་ཚིག་དེ་ལ་ཡར་སླེབས་འོང་དུས་ཙམ་པ་ལ་ཚ་ན་རོ་ཚོ་མ་ས་ཚོམས་བྱས་ནས་ཡོང་གི་འདུག་འོ་ཡ། དེ་ཡང་དཔེ་ཆ་དེ་ཚོའི་ནང་ལ་གལ་ཆེན་པོ་རེད། ད་བརྙས་པ་བརྙས་བཅོས་བྱས་ཆོག་རེད་བ། ང་ཚོ་མི་གཞན་པ་ཅིག་ལ་ཡར་བརྙས་བཅོས་བྱས་པ་དང་། ད་ག་མ་བརྩི་བ་དེ་ལ་མཐོ་འཚམས་པ་དང་ཕ་གི་དེ་ལ་ད་ཐུབ་ཚོད་ཟེར་དགོས་རེད་པས། བརྙས་བཅོས་བྱས་པ་དེ་ལ་མཐོ་འཚམས་པ་དེ་རེད། ཡ། དངོས་པོ་གཉིས་ཀྱི་བར་དུ་དེ་ལ་དངོས་པོ་གཅིག་ཨ་ནི་དུ་བཞག་པ་ཡིན་ན་བཙིར་བ་ཟེར་གྱི་རེད་བ། བཙིར་བ། ད་འདི་ང་ཚོ་དེ་ཡོངས་གྲགས་ལ་བྱས་པ་ཡིན་ན་ཧང་གོ་འདི་ཆུང་དྲགས་ཤིག་ང་ལ་ཞེ་པོ་བཙིར་གྱི་འདུག་ཟེར་ཡག་གི་བཙིར་རེད་དེ་རེད། ད་རྒྱ་དཀར་ནག་གཉིས་ཀྱི་བར་དུ་དེ་ལ་བོད་བཙིར་ཞེ་པོ་ཅིག་བཙིར་བསྡད་ཡོད་རེད་ཟེར་ཡག་འདྲ་བོ་ཅིག་རེད་བ། བཙིར་བ་ཟེར་ཡག་དེ་བའོ་ཙ་གི་གུ་ཙི་ར་བཙིར་ར། དེ་གི་ད་ལྟ་བ་དེ་ལ་ག་རེ། འའོ་ཚ་གི་གུ་ཚི་ར་ཚིར་རེད་བ། འདས་པ་དེ་ལ་བའོ་ཙ་གི་གུ་ཙི་ར་བཙིར་རེད་བ། སྐུལ་ཚིག་དེ་ལ་ཚ་གི་གུ་ཚི་ར་ཚིར་རེད་བ། འོ་དེ་གས་དེ་ཡང་ང་ཚོ་བེད་སྤྱོད་ཆེན་པོ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ད་དུག་སློག་ལ་སོགས་པ་གོས་ལ་སོགས་པ་བཙེམས་པ། ང་ལ་སྟོད་འགག་ཅིག་འཚེམ་དགོས་འདུག་གོས་སོགས་བཙེམས་པ་ཟེར་གྱི་རེད་བ། ད་འདི་ད་ཆ་དེ་གལ་ཆེན་པོ་རེད་དོ། ང་ཚོ་ནམ་རྒྱུན་བེད་སྤྱོད་ཡོད་ར། བའོ་ཙ་འགྲེང་བུ་ཙེ་མ་བཙེམས་མ་འོངས་པ། འའོ་ཚ་འགྲེང་བུ་ཚེ་མ་འཚེམས་ད་ལྟ་བ། བའོ་ཙ་འགྲེང་བུ་ཙེ་མ་ས་བཙེམས། ཨ་ནི་ག་རེ། འདས་པ། ཚ་འགྲེང་བུ་ཚེ་མ་ས་ཚེམས། ཨ་ནི་ག་རེ་ཟེར་ན་སྐུལ་ཚིག་བྱས་ནས། འོ་ཐུགས་སུ་རེད། ད། འདི་ཡང་བརྡ་རྙིང་པ་འདྲ་བོ་ཅིག་ཡོད་རེད། བརྡུངས་པ། རྡུང་རྡེག་བཏང་བ་ལ། རྡུང་རྡེག་བཏང་བ་ལ་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན་བཙོག་པ་ཟེར་གྱི་རེད། འདི་ཡང་ང་ཚོ་དཔེ་ཆ་དེ་ཚོ་གི་ནང་ལོགས་ལ་མ་གཏོགས་ཡོངས་གྲགས་ཀྱི་སྐད་ཆ་ནང་ལ་ཡོད་མ་རེད། བཙོག་པ། ཨ་ནི། ཚོགས་པ། ཨ་ནི་བའོ་ཙ་ན་རོ་ཙོ་ག་ས་བཙོག་བཙོག་པ། རེད་བ། ཨ་ནི་ཚ་ན་རོ་ཚོ་ག་ས་ཚོགས་ཡོང་གི་རེད་བ། འོ་ཡ། ད་འདི་ག་འདྲས་ཅིག་རེད་ཟེར་ནས་ལབ་པ་ཡིན་ན། ད་འདི་ལ་འདས་པ་སྐུལ་ཚིག་དེ་ལ་འདི་འདྲས་བྲིས་མཁན་འདུག་བ། རྡུང་རྡེག་བཏང་པའི་དོན་དག་རེད་པ། བརྡུངས་པ། བརྡུངས་པ། བརྡུངས་པ་དང་བརྡེག་པ་ཟེར་བ། ང་ཚོ་ཡོངས་གྲགས་ལ་སྐད་ཆ་བཤད་སྟངས་བྱས་པ་ཡིན་ན་རྫོགས་པ་ཟེར་བ། རྫོགས་པ། ད་རྫོགས་ཟེར་དེ་ག་འདྲས་བྱས་ནས་ལབ་ཡིན་ན་མི་ཤེས་ད། ཁ་ཤས་བློ་ཁོག་ཆེ་ཡ་དེ་ཚོ་རྫོགས་དགོས་འདུག་ཡ་ལབ་ཀྱི་རེད་བ། ང་ཚོ་ཆུང་ཆུང་སྐབས་ལ་མི། གྲྭ་པ་རྒན་པ་དེ་ཚོ་ང་ཚོ་ཞེ་པོ་རྫོགས་ཚར་རེད་པ། ད་ག་པ་ག་ལམ་ཁ་ལ་འགྲོ་དུས་དུས་ལ་ཡོད་ཉེ་རྩ་ནས་པ། རྫོགས་རེད་པ། རྫོགས་པ་ཟེར་གྱི་རེད་པ། རྫོགས་པ་ཟེར། ད་འདི་ཡོངས་གྲགས་ཀྱི་སྐད་ཆ་རེད། དེང་སང་སྐད་ཆ་ལ་ཡོང་གི་འདུག་དེང་སང་སྐད་ཆ་དེ་ཕོ་གསར་དེ་ཚོ་མོ་གསར་དེ་ཚོ་ག་རེ་ལབ་ཀྱི་ལབ། བླུག་གི་འདུག་ཡིན་ནའི་ཅི་ཟེར་ན་འགྲམ་པ་ལ་བླུག་གི་འདུག་ཟེར་ལབ་ཀྱི་ཡོད་ཟེར་བ། རྫོགས་པ་ཟེར། ཡང་ཡོངས་གྲགས་འདྲ་བོ་གཅིག་ལ་ཡ་བརྡུངས་པ་ཟེར་གྱི་རེད་པ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཡོད། བུ་དང་ཨ་ནི་ག་ཚོད་རེད། རྔ་དང་རོལ་མོ་བརྡུངས་ན་ཉན། བུ་དང་ཆུང་མ་བརྡུངས་ན་ཉན་ཟེར་ལབ་ཡོད། བརྡུངས་པ་ཟེར་ན་རྫོགས་པ་ཟེར་གྱི་རེད། ཡང་དཔེ་ཆ་དེ་ཚོ་གི་ནང་ལོགས་ལ་བརྡེག་པ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་འདུག་ར་ད་ད་ད་ནི་མི་བརྡེག་ག་བརྡེག་ཟེར། སྤྱིར་བཏང་ར་ད་ད་ད་ནི་མི་བརྡེག་ག་བརྡེག་ཟེར་ཡ་དེ་ལ་ཡང་འདུལ་བ་དེ་ཚོ་གི་ནང་ལ་ཤན་བརྡེག་མ་བརྡེག་གི་སྐད་ཆ་ཞིག་རེད་པ། དེའི་སྐད་ཆ་དེ་ཁ་ཁ་རེད། འདི་གི་བརྡེག་ཟེར་དེ་རྒྱུ་དེ་ང་ཚོ་རྫོགས་པའི་དོན་དག་རེད། རྒྱུག་པ་གི་བརྡེག་པ་ཟེར་དེ་རེད། ད་བརྡུངས་པ་དང་བརྡེག་པ་དེ་ལ་བརྡ་རྙིང་པ་ནང་ལོགས་ལ་ཚིག་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན་བཙོག་པ་ཟེར་གྱི་རེད། བའོ་ཙ་ན་རོ་ཙོ་ག་བཙོག་འའོ་ཚ་ན་རོ་ཚོ་ག་ཚོག་བའོ་ཙ་ན་རོ་ཙོ་ག་ས་བཙོག་འའོ་ཚ་ན་རོ་ཚོ་ག་ས་ཚོགས། འོ་འདི་ག་རེ་གི་དོན་དག་རེད་ཟེར་ལབ་པ་ཡིན་ན་རྡུང་རྡེག་བཏང་པའི་དོན་དག་རེད། དེ་ད་ལྟ་ངས་ག་འདྲ་ཡིན་ན་ངས་ཅིག་མཐོང་མྱོང་འདྲ་ཞིག་འདུག་དྲན་པ་གསོས་མ་སོང་ས། ད་ཧབ་ཏུ་གང་ལ་དྲན་པ་གསོས་སོང་། སྤྱོད་འཇུག་གི་ནང་ལོགས་ལ་ལེའུ་ག་ཚོད་ཡིན་ན་གཅིག་ནང་ལོགས་ཡོད་རེད། འགྲོ་མང་བཟློག་པས་བདག་གིས་ཕྱིར་འཚོག་གམ། ཨ་ནི། འགུམ་ཀྱང་མི་བསྡུ་འཇིག་རྟེན་མགོན་ཁྱོད་མཛོད། ཕལ་ཆེར་བཟོད་པའི་ལེའུ་འདྲ་བོ་ཞིག་མིན་འདུག་མི་གཞན་པ་གཅིག་གིས་སོ་སོའི་མགོ་ལ་ཕར་རྫོགས་རྡུང་རྡེག་བཏང་གི་ཡོད་ན་ཡང་འདྲ། སོ་སོ་བསད་འགྲོ་བྱེད་ཀྱི་ཡོད་ན་ཡང་འདྲ། དེ་གའི་དེ་ལ་ཁྲོ་བ་ཅི་ནས་བྱེད་ཀྱི་ཡོད་མ་རེད། ཁྲོ་བ་སྤངས་པའི་ཐོག་ནས་བཟོད་པ་སྒོམ། བཟོད་པ་སྒོམ་ནས་བཅོམ་ལྡན་འདས་ཨ་ནི་དེ་བཞིན་གཤེགས་པ་ཐུགས་དགྱེས་ཡག་གི་ཨ་ནི་བྱེད་དགོས་རེད་ཟེར་ནས་ལབ་དུས། འགྲོ་མང་བཟློག་པས་བདག་གིས་ཕྱིར་འཚོག་གམ། འགུམ་ཀྱང་མི་བསྡུ་འཇིག་རྟེན་མགོན་ཁྱོད་མཛོད། འཚོག་པ་ཟེར་དུས་ཙམ་པ་ལ་རྡུང་རྡེག་བཏང་པའི་དོན་དག་རེད། འོ་དེ་རེད། དེ་འདྲའི་འདྲ་བོ་དཔེ་ཆ་རྙིང་པ་དེ་ཚོ་གི་ནང་ལོགས་ལ་མང་པོ་ཡོང་གི་རེད། དེ་རེད། དེའི་གཞུག་གུ་དེ་ལ་ད་བཙོངས་པ་རེད་བ། བཙོངས་པ། ཨ་ནི་ད་རིན་པ་བླངས་ནས་བཙོངས་པ་ལ་ཡ། ཨོ་ཁེ། རིན་པ་བླངས་པ། རིན་པ་བླངས་པ་ལ་ག་རེ་ལབ་གི་རེད་ཟེར་ན་བཙོངས་པ་ལབ་གི་རེད་བ། ང་ཚོ། རེད་པ་མ་རེད། ཨ་ནི་བཙོངས་པ། ད་དེང་སང་ཡིན་ན་འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། བླ་མ་དེ་ཚོ་གི་ཆོས་བཙོང་། མཁས་པ་དེ་ཚོ་གི་ཡོན་ཏན་བཙོང་། རེད་བ། དཔོན་པོ་དེ་ཚོ་གི་རྒྱལ་ཁབ་བཙོངས་ཟེར་ནས་ལབ་ཡ་ནང་བཞིན་རེད། ད་དེ་བཙོངས་ཟེར་དེ་དེ་བའོ་ཙ་ན་རོ་ཙོ་ང་བཙོང་། ད་ལྟ་བ་དེ་ལ་འའོ་ཚ་ན་རོ་འཚོ་ང་འཚོང་། རེད་བ། ཡང་ནི་འདས་པ་དེ་ལ་བའོ་ཙ་ན་རོ་བཙོ་ང་ས་བཙོངས། སྐུལ་ཚིག་དེ་ལ་ཡ་ཚ་ན་རོ་ཚོ་ང་ས་ཚོངས། དེ་འདྲ་ཡིན་ཙང་ང་ཚོ་བི་ཛི་ནེས་ལ་ཚོང་ལབ་ཀྱི་འདུག་བ། འོ་དེ་ཚིག་དེ་འདི་འདྲའི་ཚིག་བྱུང་རྒྱུ་རེད་པ། འོ་དེ་རེད། དེའི་གཞུག་གུ་དེ་ལ་ད་ཡོད་ན་མེད་ན་ཅིག་སླེབས་ད། ཤ་ལ་སོགས་པ་བཙོ་ཡ་ཡོང་གི་རེད་པ། ཤ་བཙོ་བ། ཞོག་ཁོག་བཙོ། ཤ་རྐྱང་རྐྱང་དྲན་འདུག་འདུག་དངོས་གནས་བྱས་ན་ཞོག་ཁོག་འདྲ་ཞིག་ལབ་ན་ཡག་མེད་འགྲོ། ཞོག་ཁོག་འདྲ་བོ་ཨ་ལུ་དེ་གས་དེ་ཡ་བཙོ་བ་ཟེར་གི་རེད་བ། བའོ་ཙ་ན་རོ་བཙོ། གསེར་སྦྱངས་བཙོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ཡ་གི་བཙོ་དེ། བའོ་ཙ་ན་རོ་བཙོ། འའོ་ཚ་ན་རོ་འཚོ་ལབ་དགོས་ཡ་འདྲ་ཅིག་ཡོད་རེད་དེ། འདི་ལ་དམིགས་བསལ་གྱི་ད་ཅིག་ཡོད་རེད། འཚོས། བའོ་ཙ་ན་རོ་བཙོ་ས་བཙོས། རེད་བ། ཨ་ནི་སྐུལ་ཚིག་དེ་ལ་ཡ་ཚ་ན་རོ་ཚོ་ས་ཚོས། འོ་དེ་བེད་སྤྱོད་བྱེད་ཀྱི་རེད་བ། ད་ག་རེད། ད་དེའི་གཞུག་གུ་དེ་ལ་ཐ་མ་གཉིས་ལྷག་ཤག་གཉིས་དེ་གཅིག་ཨ་ནི་ཁ་ལ་སོགས་པ། ཁ་དེ་གས་དེ་བཙུམ་པ་ཟེར་གྱི་རེད་བ། ཁ་བཙུམ་པ། འོ་ཡ། ཁ་བཙུམ་པ། དེ་གི་ད་ལྟ་བ་དེ་ལ་ཁ། ཨ་ནི་འའོ་ཛ་ཞབས་ཀྱུ་འཛུ་མ་འཛུམ་པ། ཁ་འཛུམ་པ། ཨ་ནི་དེ་གི་འདས་པ་དེ་ལ་ཁ་བཙུམ་པ། འདས་པ། ཨ་ནི་ཁ་ཟུམ་པ། དེ་ང་ཚོ་ཕ་ཡུལ་ཡིན་ན་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་རེད། འོ་དེ་ད་དེ་གི་ཟ་མ་ཐེ་ཟེར་ཟེར་གྱི་རེད། དཔེ་ཡག་པོ་ཡོད་རེད། ང་ཚོ་ཕ་ཡུལ་སྐད་དེ་ཡི་ནང་ལོགས་ལ་ཡི་གེ་ཡག་པོ་ཞེ་པོ་འདྲེས་བསྡད་མཁན་དེ་འདྲ་ཅིག་འདུག་ཡིན་ན་ཡང་ད་ང་ཚོ་ཕ་ཡུལ་གཅིག་པ་མང་པོ་ཅིག་དེ་ཡང་དོ་སྣང་འདྲ་བོ་ཅིག་ཞེ་དྲག་མ་བྱེད་མཁན་བཟོ་འདྲ་ཞིག་འདུག་ད་སྣོད་ལ་སོགས་པ་ཟེད་དགོས་རེད་པ། ང་ཚོ་རེད་པ། ཡང་ལྷུང་བཟེད་ཟེར་གྱི་ལབ་འོང་དུས་བའོ་ཟ་འགྲེང་བུ་ཟེ་ད་བཟེད་རེད་པ། རེད་མ་རེད། ཨ་ནི་དེ་ཡི་ད་ལྟ་བ་དེ་ལ་འའོ་ཛ་འགྲེང་བུ་ཛེ་ད་འཛེད་རེད། ཨ་ནི་འདས་པ་དེ་ལ་བའོ་ཟ་འགྲེང་བུ་བཟེ་ད་བཟེད་རེད། སྐུལ་ཚིག་དེ་ལ་ཟ་འགྲེང་བུ་ཟེ་ད་ཟེད་རེད། རེད་པ། འོ་ཡ་མ། ལྷུང་བཟེད་ཟེར་ཡག་གི་ལྷུང་བཟེད་པ། ཁ་ལག་བཟེད་པ་ཟེར་ཡག་གི་དེ་རེད་པ། འོ་དེ་གི་ཐོག་ནས་དེ་རིང་ང་ཚོའི་གི་ད་སློབ་ཚན་འདྲ་པོ་ཟེར་དགོས་རེད་པ། སློབ་ཚན་འདི་ག་འདྲའི་འདྲ་པོ་ཅིག་སྒང་ལ་ཕྱིན་པ་རེད་ལབ་པ་ཡིན་ན། ད་གིན་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། མ་འོངས་པ་དང་འདས་པ་དེ་ལ་བ་སྔོན་འཇུག་ཡོད་པ་བྱས། ད་ལྟ་བ་དེ་ལ་ཡང་འ་སྔོན་འཇུག་ཡོད་དེ་ངེས་ཀྱི་ད་སྡེ་ཚན་གཅིག་རེད། ད་དཔེར་ན་གདོང་བཀྲུ་བྱ་ཁྲུས་བྱེད་བཀྲུས་ཟིན་ཁྲུས་ཤིག་བཀྲུ་བྱ་ཁྲུས་བྱེད་བཀྲུས་ཁྲུས་ཤིག་སྐུད་པ་ལ་སོགས་པ་བཀལ་བྱ་འཁལ་བྱེད་བཀལ་འཁལ་ཅིག་ཁོལ་ཅིག་བཀྱིག་བྱ་འཁྱིག་བྱེད་བཀྱིགས་འཁྱིགས་ཤིག་བྲན་དུ་བཀོལ་བྱ་འཁོལ་བྱེད་བཀོལ་ཟིན་ཁོལ་ཅིག་སྟེང་དུ་འགྲོ་བའི་གི་དོན་དག་ལ་འགོམ་པ་འགོམ་བྱ་འགོམ་བྱེད་འགོམ་འགོམས་ཤིག་ད་ག་ནང་བཞིན་གྱི་ཕོ་ཉ་ལ་སོགས་པ་སྐྱེལ་བྱ་འགྱེལ་བྱེད་སྐྱེལ་སྐྱེལ་ཤིག་ཁྱོལ་ཤིག་ཡར་བཀྱག་བྱ་འགྱོག་བྱེད་བཀྱག་ཁྱོགས་ཤིག་སྡིག་པ་ལ་སོགས་པ་བཤགས་བྱ་ཨ་ནི་འཆགས་བྱེད་ཨ་ནི་བཤགས་བཤགས་ཤོགས་ཤིག་ཨ་ནི་ཡིད་ལ་བཅང་བྱ་འཆང་བྱེད་བཅང་ཆོངས་ཤིག་བཅབ་བྱ་འཆབ་བྱེད་བཅབ་ཆོབས་ཤིག་བཅའ་བྱ་འཆའ་བྱེད་བཅེ་ཆོས་ཤིག་བཅིང་བྱ་འཆིང་བྱེད་བཅིང་ཆིངས་ཤིག་བཅིབ་བྱ་འཆིབ་བྱེད་བཅིབ་ཆིབས་ཤིག་བཅིར་བྱ་འཆིར་བྱེད་བཅིར་ཆིར་ཅིག་རེད་པ། ད་ག་ནང་བཞིན་གྱི་ཆུ་ལ་སོགས་པ་བཅུ་བྱ་འཆུ་བྱེད་བཅུས་ཆུས་ཤིག་རེ་བ་ལ་སོགས་པ་བཅོལ་བྱ་འཆོལ་བྱེད་བཅོལ་ཆོལ་ཅིག་བཅུ་བྱ་འཆུ་བྱེད་བཅུས་ཆུས་ཤིག་འོ་མ་ལ་སོགས་པ་བཞོ་བྱ་འཇོ་བྱེད་བཞོས་འཇོས་ཤིག་ཨ་ནི་ཇ་དང་ཆུ་ལ་སོགས་པ་བཏུང་བྱ་འཐུང་བྱེད་བཏུང་འཐུངས་ཤིག་གྲོ་ལ་སོགས་པ་བཏགས་བྱ་འཐག་བྱེད་བཏགས་ཐོགས་ཤིག་ཤིང་ལ་སོགས་པ་བཏུ་བྱ་འཐུ་བྱེད་བཏུས་འཐུས་ཤིག་རྗེས་སུ་བདའ་བྱ་འདེད་བྱེད་བདས་དེད་ཅིག་ཚགས་བརྒྱབ་པའི་དོན་བྱ་ཅིག་བཙག་བྱ་འཚག་བྱེད་བཙགས་ཚོགས་ཤིག་རེད་པ། ད་ག་ནང་བཞིན་གྱི་བར་དུ་གཙང་བྱ་འཚང་བྱེད་གཙང་ཚོངས་ཤིག་རྙེད་པའི་དོན་དག་གི་ཐོ། བརྩམ་བྱ་འཚམ་བྱེད་བརྩམས་ཚོམས་ཤིག་གུས་པས་འདུད་པའི་དོན་དག་གི་ཕྱག་ལ་སོགས་པ་བཙལ་བྱ་འཚལ་བྱེད་བཙལ་འཚོལ་ཅིག་ཕྱོགས་གཉིས་ནས་བཙིར་བྱ་འཚིར་བྱེད་བཙིར་འཚིར་ཅིག་གོས་ལ་སོགས་པ་བཙེམ་བྱ་འཚེམ་བྱེད་བཙེམ། བཙེམ། ཨ་ནི་ཚེམས་ཤིག་ཨ་ནི་རྡུང་རྡེག་བཏང་བའི་དོན་དག་ཅིག་གི་བཙོག་པ། བཙོག་བྱ་འཚོག་བྱེད་བཙོག་ཚོགས་ཤིག་རིན་པ་བླངས་ནས་བཙོང་བྱ་འཚོང་བྱེད་བཙོང་ཚོངས་ཤིག་ཤ་ལ་སོགས་པ་བཙོ་བྱ་འཚོད་བྱེད་བཙོས་ཚོས་ཤིག་ཁ་ལ་སོགས་པ་བཙུམ་བྱ་ཟུམ་བྱེད་འཛུམ་བྱེད་བཙུམ་ཚུམས་ཤིག་སྣོད་ལ་སོགས་པ་བཟེད་བྱ་འཛེད་བྱེད་བཟེད་ཟེད་ཅིག་ཟེར་ཡག་གི་ད། དེ་རིང་ང་ཚོ་ཕལ་ཆེར་བྱ་ཚིག་30་ཙམ་ཅིག་འདུག་ག་འོ་དེ་གས་དེ་ལ་ཐུགས་སྣང་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ཕལ་ཆེར་དེ་འདྲས་ཅིག་འགྲིག་གི་མེད་འགྲོ། རེད་པ་ཡང་། འོ་ཡ། ཐུགས་རྗེ་ཆེ། ཕལ་ཆེར་དེ་གི་འགྲིག་གི་མེད་འགྲོ། ཆུ་ཚོད་ཨོ་ཙི་ཆགས་སོང་། ཡ་ཡ། འོ་ཡ། ཐུགས་རྗེ་ཆེ། ད་མང་པོ་ཅིག་ཕེབས་བསྡད་ཤག་ཨ་ནི་ཁྱེད་རྣམ་པ་ཚོ་ལ་ཆ་ཚང་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ གཟའ་ལྷག་པ་ག་ཅིག་གི་ཨ་ནི་མ་རེད། གཟའ་ཕུར་བུ་དང་པ་སངས་ཀྱི་བྱ་ཚིག་འཛིན་གྲྭ་དེ་གཟའ་ཕུར་བུ་ལ་ཁྲིད་བཞག་ཡིན། ཤེས་མ་གཏོགས་ཡོང་མི་འདུག་ལགས་སོ། ད་ཨ་ནི་དེ་འདྲའི་ཅིག་ལ་མཚམས་འཇོག་བྱེད་ཀྱི་ཡིན་ད། ལགས་སོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།